49པ། ཕྱོགས་ཀུན་ཏུ་ཕྱག་བྱེད་པའི་སྐྱེ་བོ་ཞིག། ཁྱིམ་པའི་ལས་འགན་གྱི་སྐོར་ལ་སྩལ་བའི་གདམས་པ། ཞོགས་པ་ཞིག་ལ་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་ནས་ཕྱོགས་ཕེབས་གནང་སྟེ། རྒྱལ་པོའི་ཁབ་ཏུ་བསོད་སྙོམས་སློང་བཞིན་པའི་སྐབས། ཁོང་གིས་སིང་ག་ལ་ཟེར་བའི་མི་ཞིག་དེ་གཟུགས་པོ་ཡོངས་རྫོགས་ཆུ་ནང་དུ་འཛུལ་ནས་ཡར་ལངས་མ་ཐག་པ་ལྟར་རྔུལ་ནག་ཁྲོམ་ཁྲོམ་དུ་བཞུར་བཞིན་པ་ཞིག་གིས། ཤར་དང་ལྷོ་དང་ནུབ་དང་བྱང་དང་། སྟེང་དང་འོག་སྟེ། ཕྱོགས་ཀུན་ཏུ་མགོ་བོ་དུད་ནས་ཕྱག་དང་མཆོད་པ་བྱེད་བཞིན་པ་ཞིག་མཐོང་བས། ཁོང་གིས་ཕེབས་མཚམས་བཞག་སྟེ་སྐྱེ་བོ་དེ་ལ་ཁྱོད་ཀྱིས་ཅི་ཞིག་བྱེད་ཀྱི་ཡོད་ཅེས་བཀའ་འདྲི་གནང་བར། མི་དེ་ན་རེ། འདི་ནི་ངའི་ཨ་ཕ་མ་ཤི་གོང་ཁོང་གིས་ང་ལ་གནང་བའི་ཁ་ཆེམས་རེད། ཕྱོགས་བཞི་སྟེང་འོག་དང་བཅས་པའི་བར་ཆད་ཞི་བའི་ཕྱིར། འདི་ལྟར་ཕྱོགས་ཀུན་ཏུ་ཕྱག་དང་མཆོད་པ་བྱོས་ཤིག་ཅེས་བཀའ་སློབ་ཁ་ཆེམས་གནང་བྱུང་ཞེས་ཞུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་སྨྲས་པ། ཁྱོད་ཀྱིས་རང་གི་ཨ་ཕའི་རྩ་བའི་འཆི་ཁའི་ཁ་ཆེམས་ཉམས་སུ་བླང་བ་ནི་བྱེད་དགོས་ཤིང་བྱས་ན་འགྲིག་པའི་བྱ་བ་ཞིག་རེད། འོན་ཀྱང་ཁྱེད་ཀྱིས་ཁོང་གིས་གསུངས་པའི་ཚིག་ཟིན་བཞིན་ཉམས་སུ་བླངས་ན་ནོར་བ་ཡིན། གང་ལགས་ཤེ་ན་དོན་དངོས་པོའི་གནས་ཚུལ་དུ་ཁྱོད་ཀྱི་ཨ་ཕ་ལ་ཡང་དེ་ལྟར་ཕྱོགས་ཀུན་ཏུ་མགོ་བོ་དུད་ནས་ཕྱག་མཆོད་བྱེད་རྒྱུའི་བསམ་ཚུལ་ག་ལ་ཡོད། ཅེས་གསུངས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སིང་ག་ལ་ལ། ཁོང་གི་ཨ་ཕས་ཕྱོགས་ཀུན་ཏུ་ཕྱག་མཆོད་བྱོས་ཤིག་ཅེས་པའི་དངོས་འབྲེལ་གྱི་དོན་རྣམས་འགྲེལ་བཤད་གནང་། འགྲེལ་བཤད་ནི་འདི་ལྟར། གཅིག་ཤར་གྱི་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དངོས་དོན་ནི་རང་གི་ཕ་མ་ལ་གུས་བཀུར་དང་མཐོང་ཆེན་བྱེད་རྒྱུ་དེ་རེད། གཉིས། དེ་བཞིན་ལྷོ་ཡི་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དངོས་དོན་ནི་རང་གི་སློབ་དཔོན་ལ་གུས་བཀུར་དང་བཀའ་གསུང་ཇི་བཞིན་བསྒྲུབ་རྒྱུ་དེ་རེད། གསུམ། ནུབ་ཀྱི་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དངོས་དོན་ནི་རང་གི་ཆུང་མ་ལ་དམ་ཚིག་མཐུན་པའི་སྒོ་ནས་སེམས་ཐག་ཉེ་བོ་བྱེད་རྒྱུ་དེ་རེད། བཞི། བྱང་གི་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དངོས་དོན་ནི། རང་གི་གྲོགས་པོ་དང་སྤུན་མཆེད་ཁྱིམ་མཚེས་བཅས་ལ་དགའ་བོ་དང་ཕྱག་རོགས་ཞུ་རྒྱུ་དེ་རེད། ལྔ། སྟེང་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དངོས་དོན་ནི། དཔེར་ན་དགེ་འདུན་པ་དང་དཀའ་ཐུབ་ལ་གནས་པ་སོགས་ཆོས་བྱེད་མི་སྣར་དགོས་ངེས་ཀྱི་ལོངས་སྤྱོད་ཐོག་ལྟ་རྟོག་ཞུ་རྒྱུ་དེ་རེད། དྲུག་འོག་ཕྱོགས་སུ་ཕྱག་མཆོད་བྱོས་ཤིག་ཅེས་པའི་དངོས་དོན་ནི། རང་གི་འཁོར་གཡོག་ལ་ཁོང་ཚོའི་འཇོན་ཐང་ལ་དཔག་པའི་ལས་གནས་བཀོད་སྒྲིག་དང་ལས་གནས་དེ་དང་འཚམ་པའི་གཡོག་གླ་སྤྲོད་རྒྱུ། མ་ཟད་ཁོང་ཚོར་ནད་ཀྱིས་མནར་སྐབས་སྨན་དང་ནད་གཡོག་གི་མཐུན་རྐྱེན་སྤྲོད་རྒྱུ་སོགས་རེད། དེས་ན་གོང་གསལ་གྱི་བྱ་བ་རྣམས་ཚུལ་བཞིན་བྱས་ན་ཕྱོགས་བཅུའི་བར་ཆད་ལས་ལྡོག་ཐུབ་པ་ཡིན། ཅེས་གསུངས། ད་དུང་སངས་རྒྱས་བཅོམ་ལྡན་འདས་ཀྱིས་སིང་ག་ལ་ལ། མི་དགེ་བ་14་སྤོང་དགོས་པའི་གདམས་པ་སྩལ། དང་པོ་སྤྱོད་ལམ་ལ་བརྟེན་པའི་སྤོང་དགོས་པའི་མི་དགེ་བ་བཞི་ཡོད་དེ། སྲོག་གཅོད་པ་དང་མ་བྱིན་པར་ལེན་པ་དང་ལོག་པར་གཡེམ་པ་དང་རྫུན་དུ་སྨྲ་བ་བཅས་སོ། གཉིས་པ་མི་དགེ་བའི་ལས་ངན་བྱེད་དུ་འཇུག་པའི་ཀུན་སློང་ལ་བརྟེན་པའི་སྤོང་དགོས་པ་ཡང་བཞི་ཡོད་དེ། དྲང་གཞག་མིན་པའི་ཕྱོགས་རིས་དང་དགའ་མིན་ཞེ་བཞག་གི་ཕྱོགས་རིས། གླེན་རྟགས་སམ་ལྐུགས་རྟགས། ཞེད་སྣང་དང་བཅས་སོ། གསུམ་པ་ནི། དཔལ་འབྱོར་ཆུད་ཟོས་བྱེད་པའི་རྐྱེན་དྲུག་སྤོང་དགོས་པ་དེ་ཡིན་ཞིང་། དེ་རྣམས་ནི་མྱོས་འགྱུར་འཐུང་བ་དང་། མཚན་མོར་ཕྱི་བོའི་བར་དུ་སྲང་ལམ་ལ་འཆམ་ཉུལ་བྱེད་པ། དུས་ཚོད་མང་བོར་རྩེད་འཇོ་ལ་རོལ་བ། རྩེད་འཇོའི་དགའ་སྤྲོ་ཡི་ཆེད་དུ་བསམ་བློ་ཡུན་རིང་གཏོང་བ། སྡིག་གྲོགས་དང་ལྷན་དུ་རྒྱན་འཇོག་ཤོ་སྦག་རྩེ་བ། སྒྱིད་ལུག་ཅིང་ལེ་ལོ་བྱེད་པ་བཅས་སོ། ཞེས་སོགས་རྒྱ་ཆེར་གསུངས། གཞོན་ནུ་སིང་ག་ལ་ཡིས་གུས་ཤིང་བཀུར་བའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གདམས་པར་ཉན་སྐབས་ཁོས་གློ་བུར་དུ་རང་གི་ཨ་ཕ་འཚོ་བཞུགས་སྐབས་ཁོང་གིས་ང་ལ་ཡང་ནས་ཡང་དུ་སངས་རྒྱས་བཅོམ་ལྡན་འདས་ནི་ཅི་འདྲའི་སློབ་དཔོན་ཚད་ལྡན་ཞིག་རེད་ཨང་ཞེས་བཤད་མྱོང་བར་མ་ཟད། ད་དུང་ཁོང་གིས་ང་རང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་གསུང་ཆོས་ཞུ་བར་འཁྲིད་རྒྱུའི་ཐབས་ཤེས་སྣ་མང་བྱས་ཀྱང་ངས་དུས་ནམ་ཡིན་ཡང་ང་ལ་དུས་ཚོད་མི་འདུག་ང་དཀའ་ལས་ཁག་སོང་། དེ་རྙོག་དྲ་ཚ་བོ་རེད། ང་ལ་དགེ་འདུན་པར་འབུལ་རྒྱུའི་དངུལ་དངོས་མེད། ཅེས་སོགས་ཞུས་ཏེ་གཡོལ་གང་ཐུབ་བྱས་པའི་གནས་ཚུལ་དེ་དག་ཡིད་ལ་ལྷང་ངེར་དྲན་པར་གྱུར། དེ་ནས་གཞོན་ནུ་སིང་ག་ལ་ཡིས་སངས་རྒྱས་བཅོམ་ལྡན་འདས་ལ་གནས་ཚུལ་དེའི་སྐོར་འགྱོད་བཤགས་ཞུས་ཏེ་ན་རེ། ཁོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་གྲས་སུ་ཞལ་བཞེས་གནང་བར་ཞུ་ཞེས་ཞུ་བ་ཕུལ་ཏེ། དུས་ད་ནས་བཟུང་ཁོ་བོས་ངེས་པར་དུ་རང་གི་ཨ་ཕས་བཞག་པའི་འཆི་ཁའི་ཁ་ཆེམས་དེ་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་འགྲེལ་བཤད་གནང་བ་བཞིན་ལམ་མ་ནོར་བའི་ཐོག་ནས་ཉམས་སུ་ལེན་རྒྱུ་ཡིན་ཞེས་ཁས་ལེན་དམ་བཅའ་བྱས་སོ། 50པ། ཨམ་པ་པ་ལི། བུད་མེད་སྤྱོད་ངན་ཞིག་གིས་ཕྱིས་སུ་དགྲ་བཅོམ་པའི་གོ་འཕང་ཐོབ་པ། རིགས་རུས་མཐོ་དམན་གྱི་དབྱེ་བ་མེད་པར་སྐྱེས་པ་དང་བུད་མེད་སུ་འདྲ་ཞིག་ཡིན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་གདམས་པ་ལ་ཉན་འདོད་ཡོད་ཅིང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་དེ་རྣམས་ཐུགས་མཉེས་པའི་སྒོ་ནས་རྗེས་སུ་འཛིན་གྱི་ཡོད། སངས་རྒྱས་བཅོམ་ལྡན་འདས་ལ་མཚོན་ན། ཁོང་གིས་མི་སུ་འདྲ་ཞིག་ཡིན་རུང་ཁོང་ཚོའི་ཟུངས་ཁྲག་དང་མིག་ཆུ་ལ་རིགས་རུས་མཐོ་དམན་གྱི་དབྱེ་འབྱེད་གནང་གི་མེད། སྐབས་ཤིག་སངས་རྒྱས་བཅོམ་ལྡན་འདས་དང་ཁོང་གི་ཉན་ཐོས་རྣམས་ཡངས་པ་ཅན་དུ་བཞུགས་ཙ་ན། མིང་ལ་ཨམ་པ་པ་ལི་ཟེར་བའི་གཞོན་ནུ་མ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ལ། ཤིང་སྡོང་གི་བསིལ་གྲིབ་ལ་བརྟེན་པའི་ངལ་གསོའི་བདེ་བ་ཐོབ་ཆེད། གྲོང་ཁྱེར་ཕྱི་ངོས་སུ་ཡོད་པའི་ཨར་མའི་སྡོང་བོའི་སྐྱེད་ཚལ་ཞིག་ཕུལ། གཞོན་ནུ་མ་ཨམ་པ་པ་ལི་ནི་གསེར་མདོག་གི་ཉི་འོད་དྭངས་གཙང་གི་མཚོ་མོ་ལ་ཕོག་པ་བཞིན་མཛེས་ཤིང་ཡིད་དུ་འོང་བ་ཞིག་ཡིན་ན་ཡང་། མོ་རང་གི་ཀུན་སྤྱོད་ནི་ཧ་ཅང་གི་གཙང་པོ་ཡོད། མ་ཟད་མོ་རང་སངས་རྒྱས་བཅོམ་ལྡན་འདས་མཇལ་འདོད་ཀྱི་བསམ་པ་མེད་ནའང་གཡོག་མོ་ཞིག་གིས་མོ་ལ་འདི་ལྟར། ཀྱེ་ལྕམ་མོ་ལགས། ཁ་སང་མི་ཆེན་དཔོན་ཆེན་དང་ཡུལ་མི་ཐམས་ཅད་ཨ་མྲའི་སྡོང་བོ་སྐྱེད་ཚལ་དུ་ཕྱིན་སོང་། དེ་དུས་ངས་ཁོང་ཚོར་ཁྱེད་རྣམས་ཅིའི་ཕྱིར་སྐྱེད་ཚལ་དེར་ཕེབས་ཀྱི་ཡོད་ཅེས་དྲིས་པར། ཁོང་ཚོས་ངེད་ཅག་ནི་ཤིང་སྡོང་འོག་གི་སྤྱིལ་བུ་ཁང་ལ་མཇལ་བར་འགྲོ་བཞིན་ཡོད་ཅེས་བཤད་སོང་། དངོས་གནས་སྤྱིལ་བུ་དེ་ནི་འགྲན་པའི་ཟླ་དང་བྲལ་བ་ཞིག་སྟེ། སྔོན་ཆད་ཁོང་རྒྱལ་སྲས་ཤིག་ཡིན་ན་ཡང་ཁོང་གིས་བདེན་པའི་གནས་ལུགས་འཚོལ་ཕྱིར་རྒྱལ་སྲིད་ཀྱང་མཆིལ་མའི་ཐལ་བ་བཞིན་སྤངས་ཏེ་བྱོན་པ་ཞིག་རེད་འདུག་ཅེས་ཞུས། གཞོན་ནུ་མ་ཨམ་པ་པ་ལིས། དུས་ནམ་ཡིན་ཡང་གནས་ཚུལ་གསར་བ་དག་ལ་དོ་སྣང་བྱེད་ཀྱི་ཡོད་སྟབས། མོས་རང་གི་ཁེངས་དྲེགས་ཀྱི་བློ་སྤོབས་འཕང་མཐོ་བའི་ངང་བཞོན་རྟ་ཞིག་ལ་ཆིབས་ཏེ་སྐྱེད་ཚལ་དེའི་ཕྱོགས་སུ་ཕྱིན་ནས། མཐར་སྐྱེད་མོས་ཚལ་དེའི་སྒོ་ཆེན་དུ་སླེབས་པ་ན་བཞོན་རྟ་ལས་མར་བབས་ཏེ། ཤིང་ཏཱ་ལ་དང་ཨ་མྲའི་སྡོང་བོ་དག་གི་ཁྲོད་རྐང་ཐང་དུ་ཕྱིན། སྐབས་དེ་དུས་རྩི་ཤིང་གི་ལོ་འདབ་རྣམས་ཀྱང་ལྷགས་རླུང་གིས་གཡོ་བ་དང་གྲང་འགུལ་ཅི་ཡང་མེད་པར་ཆེས་ཁ་ཁུ་སིམ་པོ་ཞིག་རེད། དེ་ཙ་ན་སངས་རྒྱས་བཅོམ་ལྡན་འདས་ནི་ཤིང་སྡོང་གི་གྲིབ་བསིལ་འོག་ཏུ་དཀར་སེར་15འི་དུང་ཟླ་ཇི་བཞིན། དབུ་རྒྱབ་ནས་འོད་ཟེར་ཁྲོམ་ཁྲོམ་དུ་འཕྲོ་ཞིང་ཞབས་གཉིས་སྐྱིལ་ཀྲུང་ཕྱག་གཉིས་ཐལ་མོ་དང་བཅས་ཏེ་བཞུགས་འདུག་པ་མཐོང་བས། དེ་དུས་མོས་རང་ཉིད་ཀྱི་མིག་མདུན་ན་སངས་རྒྱས་བཅོམ་ལྡན་འདས་མ་གཏོགས་རང་གི་ཡོད་ཚད་ཀྱི་ཡོད་ཚད། ཐ་ན་རང་གི་མཛེས་སྡུག་གི་རྣམ་པ་དེ་ཡང་གཏིང་བརྗེད་དུ་གྱུར་ཏེ་ངོ་མཚར་ཞིང་ཧང་སངས་ནས་རེ་ཞིག་ལུས། དེ་ནས་མོའི་ཁེངས་སེམས་ཀྱི་སྤོབས་པ་དེ་ཡང་མིག་ཆུའི་བཞུར་རྒྱུན་དང་འགྲོགས་ནས་ཞུམ་པར་གྱུར་ཅིང་། དལ་བུའི་ངང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་པུས་མོའི་ལྷ་ང་ས་ལ་བཙུགས་ཏེ་ཞབས་རྡུལ་སྤྱི་བོས་བླངས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞོན་ནུ་མ་ཨམ་པ་པ་ལི་ལ། ཁྱོད་ཡར་ལོངས་ལ་འདིར་སྡོད་ཅིག་ཅེས་གསུངས་ཏེ། གསུང་ཆོས་ཀྱི་གདམས་པ་མང་དུ་སྩལ་བ་ན། རྨད་དུ་བྱུང་བའི་བསླབ་ཚིག་གི་གདམས་པ་དེ་དག་མོའི་རྣ་བའི་བདུད་རྩི་རུ་ལོངས་སུ་སྤྱད་པས། རླན་དང་བྲལ་བའི་ས་གཞི་ཡིས་སྦྲང་ཆར་གྱི་ཟིལ་མ་ལ་རེ་སྒུག་བྱས་པ་དུས་ཐོག་ཏུ་བབས་པ་བཞིན་དུ་གྱུར། མོས་གསུང་ཆོས་ཀྱི་གདམས་པར་ཉན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་བྱས་ཏེ་ན་རེ། ཁྱེད་འཁོར་ཚོགས་དང་བཅས་པ་སང་ཉིན་རང་ངའི་གསོལ་ཚིགས་ལ་ཕེབས་པར་ཞུ། ཞེས་མགྲོན་འབོད་ཀྱི་གདན་ཞུ་བྱས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཞལ་གྱིས་བཞེས་སོ། ཡངས་པ་ཅན་གྱི་མི་ཆེན་དཔོན་ཆེན་རྣམས་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཕྱིན་པའི་ལམ་བར་ནས། ཁོང་ཚོ་གཞོན་ནུ་མ་ཨམ་པ་པ་ལི་ལ་ཐུག་པར། མོ་རང་གིས་དམག་དཔོན་རྣམས་ལ་བཤད་རྒྱུར། ངས་གདན་ཞུ་བྱས་པའི་སང་ཉིན་གྱི་གསོལ་ཚིགས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞེས་གནང་སོང་ཞེས་བཤད་པར་དམག་དཔོན་རྣམས་ཀྱིས། འོ་ན་སང་ཉིན་ཁྱེད་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་གསོལ་ཚིགས་འབུལ་རྒྱུའི་དགའ་འཛོམས་ཀྱི་གོ་སྐབས་དེ་ང་ཚོར་སྤྲོད་དང་། ངེད་ཅག་གིས་ཁྱེད་ལ་དེའི་ཚབ་ཏུ་གསེར་གྱ་ནོམ་པ་ཕུལ་ཆོག་ཅེས་བཤད་པར། མོ་རང་རབ་ཏུ་དགའ་བའི་སྤྲོ་སྣང་ཆེས་ཆེར་རྒྱས་ཏེ་ན་རེ། སྐུ་ཞབས་རྣམ་པ་ཚོ། ཐ་ན་ཁྱེད་ཅག་གིས་ང་ལ་ཡངས་པ་ཅན་གྱི་སྲིད་དབང་དང་དེའི་ཁྱབ་ཁོངས་ཡོངས་རྫོགས་གནང་ན་ཡང་ཐེངས་འདིའི་དགའ་འཛོམས་རིན་བྲལ་གྱི་གོ་སྐབས་དེ་བློས་གཏོང་བྱེད་ཀྱི་མིན་ཞེས་བཤད། དེ་ནས་དམག་དཔོན་རྣམས་གཞོན་ནུ་མ་ཨམ་པ་པ་ལི་ལ་ཁོང་ཁྲོ་ལངས་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ་ན་རེ། ཐེངས་འདིའི་གསོལ་ཚིགས་ཀྱི་དགའ་འཛོམས་དེ་ངེད་ཅག་དམག་དཔོན་རྣམས་ལ་གནང་བར་ཞུ་ཞེས་ཞུ་བ་ཕུལ་བར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ངས་སྔ་ས་ནས་གཞོན་ནུ་མ་ཨམ་པ་པ་ལི་ལ་མགྲོན་འབོད་བྱས་པར་ཁས་ལེན་བྱས་ཚར་བ་ཡིན་ཞེས་གསུངས། དེའི་ཕྱི་ཉིན་གཞོན་ནུ་མ་ཨམ་པ་པ་ལི་ཡིས། འོ་འབྲས་མངར་ཐུག་གིས་གཙོས་ཞལ་ཟས་དག་སངས་རྒྱས་བཅོམ་ལྡན་འདས་དང་ཁོང་གི་ཉན་ཐོས་རྣམས་ཀྱི་སྐུ་མདུན་དུ་བཤམས་ཤིང་། རང་ཉིད་ཀྱིས་ཆེས་དམན་ས་བཟུང་སྟེ་ཁོང་ཚོའི་གྲས་སུ་མཉམ་ཞུགས་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསོལ་ཚིགས་བཞེས་གྲབས་ཀྱིས་གཞོན་ནུ་མ་ཨམ་པ་པ་ལི་དགེ་འདུན་པའི་གྲྭ་ཟུར་ཞིག་ཏུ་བསྡད་ནས་ལག་གཉིས་ཐལ་མོ་སྦྱར་ཏེ་ན་རེ། བདག་ཉིད་ཆེན་པོ་ལགས། སྐྱེད་ཚལ་འདི་ཁོ་མོས་ཁྱེད་ཅག་དགེ་འདུན་པའི་སྡེ་ལ་ཕུལ་བ་ཡིན། གལ་སྲིད་ཁྱེད་ཀྱི་ཐུགས་ལ་བབས་ན་སྐྱེད་ཚལ་འདི་བཞེས་རོགས་གནང་ཞེས་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱིས་མོ་རང་གི་ལེགས་སྐྱེས་འདི་ཀུན་སློང་རྣམ་པར་དག་པའི་སྒོ་ནས་ཕུལ་བ་ཡིན་པར་གཟིགས་ནས་སྐྱེད་མོས་ཚལ་དེ་ཞལ་གྱིས་བཞེས་པར་མ་ཟད། ཁོང་གིས་གསུང་ཆོས་ཀྱི་གདམས་ངག་ལ་བརྟེན་ནས་མོ་རང་གི་ཡིད་སེམས་དགའ་སྤྲོ་ཡིས་ཚིམ་པར་བྱས་སོ། མོ་རང་ལ་མཚོན་ན་དེ་ནི་མི་ཚེའི་ནང་གི་བྱུང་མཚམས་ཆེ་ཤོས་ཤིག་ཡིན་ཏེ། མོས་སངས་རྒྱས་ཀྱི་གསུང་གི་གདམས་པའི་གོ་དོན་རྟོགས་ནས་ཚུལ་ཁྲིམས་བག་ཡོད་དང་ལྡན་པ་ཞིག་ཏུ་གྱུར། དེ་ལྟར་རིང་བོར་མ་ཐོགས་པར་མོ་རང་བཙུན་མའི་སྡེ་ཁོངས་སུ་ཞུགས་ཏེ། རབ་ཏུ་བྱུང་ཞིང་ཤེས་རབ་གོང་མཐོར་སྤེལ་ནས་མཐའ་མཇུག་དེར་དགྲ་བཅོམ་པའི་གོ་འཕང་ཡང་ཐོབ། ཇི་ལྟར་མེ་ཏོག་པདྨ་ནི་སྐམ་ནས་མི་སྐྱེ་བར་ཆུ་འདམ་ནས་སྐྱེས་ནའང་འདམ་གྱིས་མ་གོས་པ་ལྟར། གཞོན་ནུ་མ་ཨམ་པ་པ་ལི་ཡང་དེ་སྔོན་ངན་སྤྱོད་དང་ལྡན་པ་ཞིག་ཡིན་ན་ཡང་མོ་རང་གི་འབད་བརྩོན་ལ་བརྟེན་ནས་ནང་གི་ཉམས་རྟོགས་གོང་མཐོར་འཕེལ་ཏེ་བདེན་པ་མངོན་དུ་བྱས་སོ། ལོ་རྒྱུས་ཀྱི་བྱུང་བ་དེའི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་པེ་ལི་ཝི་ཞེས་པའི་གྲོང་གསེབ་ཀྱི་ཉེ་འདབས་སུ་ཕེབས། དེ་སྐབས་ཆར་དུས་ཚུགས་ཟིན་པས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་ཆེས་མཐའ་མཇུག་གི་དབྱར་གནས་དེ་གྲོང་གསེབ་འདི་ནས་འདུག་རྒྱུ་ཡིན་ཞེས་ཐུགས་ཐག་བཅད་དོ། 51པ། འཚོ་བྱེད་གཞོན་ནུ། སངས་རྒྱས་བཅོམ་ལྡན་འདས་ཀྱི་ལྷ་རྗེའམ་ལྷ་སྨན། འཚོ་བྱེད་གཞོན་ནུ་ཞེས་པ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས། རྒྱ་གར་འཕགས་ཡུལ་ན་ཆེས་སྙན་གྲགས་ཆེ་བའི་ལྷ་རྗེ་ཞིག་ཡིན། ཁོང་གི་ཨ་མ་ནི་སྨད་འཚོང་མ་ཞིག་ཡིན་པར་བརྟེན། ཁོང་སྐྱེས་མ་ཐག་ཤིང་སྒམ་ཞིག་ཏུ་བཅུག་སྟེ་ལམ་ཟུར་གྱི་གད་སྙིགས་ཕུང་བོ་ཞིག་ཏུ་གཡུགས། ཏག་ཏག་དེའི་ཞོགས་པ་དེར་རྒྱལ་པོ་གཟུགས་ཅན་སྙིང་པོའི་སྲས་འཇིགས་མེད་ཞུ་བ་ཁོང་ལམ་མདོ་དེ་བརྒྱུད་ནས་ཕོ་བྲང་དུ་ཕེབས་སྐབས་མ་ཤི་གསོན་པོར་ཡོད་པའི་ཕྲུ་གུ་དེ་རྙེད་སོན་བྱུང་བས། ཁོང་གིས་སྙིང་རྗེས་ཀུན་ནས་བསླངས་ཏེ་ཕྲུ་གུ་དེ་རང་གི་གསོས་ཕྲུག་ཏུ་གཅེས་ཉར་གྱིས་འཚར་ལོངས་གསོ་སྐྱོང་གནང་། འཚོ་བྱེད་གཞོན་ནུ་ནར་སོན་པ་ན་མཚན་སྙན་རབ་ཏུ་འབར་བའི་སློབ་དཔོན་ཞིག་གི་ཞབས་ལ་གཏུགས་ཏེ། ལོ་ངོ་7་ཙམ་གྱི་རིང་གསོ་རིག་གི་གཞུང་ལུགས་ལ་སྦྱང་བ་བྱས་པས། རིང་པོར་མ་ཐོགས་པར་ཁོང་གི་གཤག་བཅོས་སྨན་ལས་དང་གསོ་བྱེད་ཀྱི་ལག་རྩལ་སོགས་ཕུལ་དུ་བྱུང་བའི་སྙན་པ་དཀར་པོ་ཡུལ་གྲུ་ཀུན་ཏུ་ཁྱབ་པར་གྱུར་ཏོ། དུས་དེ་ནས་བཟུང་རྒྱལ་པོ་གཟུགས་ཅན་སྙིང་པོས་གཙོས་རྒྱལ་པོ་དང་རྒྱལ་སྲས་རྣམས་ཀྱིས་འཚོ་བྱེད་གཞོན་ནུ་ཁོང་ཚོའི་མདུན་དུ་བཀུག་སྟེ། ཁོང་གི་གམ་ནས་གསོ་ཐབས་སྨན་བཅོས་གནང་གི་ཡོད། དེ་བཞིན་སླར་རྗེས་ཁོང་གནད་ཡོད་ཀྱི་མི་སྣ་གལ་ཆེན་ཚང་མའི་མདུན་དུ་བསྐྱལ་ཏེ་གསོ་ཐབས་སྨན་བཅོས་ཞུ་བཞིན་ཡོད་ན་ཡང་། ཁོང་ཉིན་རེར་ཐེངས་གསུམ་གྱི་བར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་གསོ་ཐབས་སྨན་བཅོས་བྱེད་རྒྱུའི་གོ་སྐབས་ཐོབ་ཀྱི་ཡོད་པས། ཁོའི་སེམས་ཀྱི་བདེ་སྐྱིད་ཆེ་ཤོས་དེ་སྐབས་དེ་དུས་ཐོབ་ཀྱི་ཡོད། དེ་སྔོན་གནས་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་བྲག་རྡོ་འཕངས་ཏེ། དེའི་ཆ་ཤས་ཀྱིས་ཁོང་གི་ཞབས་ལ་རྨས་སྐྱོན་ཕོག་སྐབས་ཀྱང་འཚོ་བྱེད་གཞོན་ནུས་གསོ་ཐབས་སྨན་བཅོས་བྱས་ཏེ་ཁོང་གི་སྙུན་གཞི་དྭངས་སྐྱེད་བྱུང་། འཚོ་བྱེད་གཞོན་ནུས་རང་གི་ཉེ་འཁྲིས་སུ་དགོན་པ་ཞིག་ཡོད་ན་དགེ་མཚན་དང་ཕན་ཐོགས་ཆེན་པོ་འདུག་སྙམ་སྟེ། རང་གི་ཨར་མོའི་ཚལ་དུ་གཙུག་ལག་ཁང་ཞིག་བཞེངས་སྐྲུན་བྱས་ནས། བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་དེར་གདན་འདྲེན་བྱས་ཤིང་། གཙུག་ལག་ཁང་དེ་ཉིད་སངས་རྒྱས་ལ་ཕུལ་ནས་བསོད་སྙོམས་གྱ་ནོམ་པ་བསྒྱུར། གཙུག་ལག་ཁང་དེ་ཉིད་སངས་རྒྱས་བཅོམ་ལྡན་འདས་ལ་ཕུལ་ནས་བསོད་སྙོམས་གྱ་ནོམ་པ་བསྒྱུར། སངས་རྒྱས་བཅོམ་ལྡན་འདས་ཀྱིས་གཙུག་ལག་ཁང་གི་དབུ་འབྱེད་མཛད་སྒོའི་བྱིན་རླབས་གནང་སྟེ་གསུང་གི་གདམས་པ་གནང་བས། འཚོ་བྱེད་གཞོན་ནུས་རྒྱུན་དུ་ཞུགས་པའི་གོ་འཕང་ཐོབ། ཕྱིས་སུ་རྒྱལ་པོ་མ་སྐྱེས་དགྲས་འཚོ་བྱེད་གཞོན་ནུ་ལ། ངས་ཆོས་ཀྱི་བགྲོ་གླེང་བྱེད་པར་འདོད་པས་སུ་ཞིག་གི་ཞབས་ལ་གཏུགས་ན་ལེགས། ཞེས་བཀའ་འདྲི་ཞུས་པར། ཁོང་གིས་རྒྱལ་པོ་མ་སྐྱེས་དགྲ་སངས་རྒྱས་བཅོམ་ལྡན་འདས་ལ་མཇལ་དུ་ཁྲིད། སྤྱིར་ན་རྒྱལ་པོ་མ་སྐྱེས་དགྲས་ལྷས་བྱིན་གྱི་མ་རུངས་པའི་སློབ་སྟོན་འོག་རང་གི་ཡབ་ཆེན་ཡང་བཀྲོངས་མྱོང་ན་ཡང་། ཕྱིས་སུ་ཁོང་ཁྱིམ་པའི་གྲས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཕུལ་དུ་བྱུང་བ་ཞིག་ཏུ་གྱུར་པར་མ་ཟད། བཀའ་བསྡུ་དང་པོའི་སྐབས་བླ་ན་མེད་པའི་བྱས་རྗེས་བཞག་གོ། 52་པ། ཀོ་སམ་བི་ཞེས་པའི་ས་ཆ་ནས་འཁྲུག་རྩོད་ཅིག་བསླངས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་པའི་འདུས་སྡེ་བསྐྱངས་ཏེ་ལོ་ངོ་9་པའི་སྐབས་སུ། ཁོང་ཀོ་སམ་བི་ཞེས་པའི་ཡུལ་ལུང་དེར་བཞུགས་ཡོད། དེ་དུས་དགེ་འདུན་གྱི་ཚོགས་ཁག་གཉིས་ཀྱི་བར་འཁྲུག་རྩོད་ཅིག་བསླངས་པ་རེད། ཚོགས་པ་གཅིག་ནི་འདུལ་བའི་བཅའ་ཁྲིམས་ལ་མཁས་པའི་དགེ་འདུན་གྱི་ཚོགས་སྡེ་ཞིག་དང་། ཅིག་ཤོས་ནི་ལྟ་གྲུབ་ལ་མཁས་པའི་དགེ་འདུན་ལས་གྲུབ་པའི་ཚོགས་སྡེ་ཞིག་གོ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་བཀོད་སྣ་མང་ལ་བརྟེན་ནས་འཁྲུག་རྩོད་ཞི་འཇགས་ཡོང་ཆེད། རྩོད་རྙོག་འདུམ་འགྲིག་གི་གཟུ་དཔང་གནང་ཡང་། མཐའ་མ་དེར་ཁོང་གི་འབད་བརྩོན་མཐའ་དག་ངལ་བ་འབྲས་མེད་དུ་གྱུར་བས། ཁོང་གིས་འཁྲུག་རྩོད་དེའི་སྐོར་ལ་ཞལ་གསུང་ཅི་ཡང་མ་མཛད་པར་རང་ཉིད་ཀྱི་ལྷུང་བཟེད་དང་ཆོས་སྣམ་ཁོ་ན་བསྣམས་ཏེ། པ་རི་ལའི་ནགས་ཀླུང་དུ་ཕྱིན། ཁོང་ནགས་ཀླུང་དེར་བཞུགས་སྐབས་གླང་པོ་ཆེ་ཞིག་གིས་གང་དུ་སངས་རྒྱས་བཅོམ་ལྡན་འདས་བཞུགས་སའི་ནགས་ཚལ་ཁྲོད་ཀྱི་བྲག་སྐྱིབས་དེའི་མཐའ་འཁོར་གྱི་ཆ་ཤས་ཤིག་གཙང་བཟོ་བྱས་ཏེ། ཉིན་ལྟར་སངས་རྒྱས་བཅོམ་ལྡན་འདས་ལ་ཤིང་ཏོག་འདྲ་མིན་སྣ་ཚོགས་ཀྱིས་བསྙེན་བཀུར་བྱས་ཤིང་དགོས་པའི་ཡོ་བྱད་ཀྱིས་ཞབས་ཏོག་བསྒྲུབས། ཉིན་ཞིག་སྤྲེའུ་ཞིག་གིས་གླང་ཆེན་དེས་སངས་རྒྱས་བཅོམ་ལྡན་འདས་ལ་བསྙེན་བཀུར་བྱེད་བཞིན་པ་མཐོང་བས། ཁོ་རང་གིས་ཀྱང་སངས་རྒྱས་བཅོམ་ལྡན་འདས་ལ་སྦྲང་རྩིའི་རྫས་ཀྱིས་བསྙེན་བཀུར་བྱས། དེའི་གནས་སྐབས་སུ་ཀོ་སམ་བིའི་ཡུལ་མི་རྣམས་ཀྱིས་དགེ་འདུན་པ་ནང་ཁུལ་དུ་འཁྲུག་རྩོད་བྱུང་སྟེ། སངས་རྒྱས་བཅོམ་ལྡན་འདས་གཅིག་པུར་པ་རི་ལེ་ཡ་གི་ནགས་ཀླུང་དུ་བྱོན་པའི་གནས་ཚུལ་ཧ་གོ་ནས། ཁོང་ཚོས་དགེ་འདུན་པར་བསོད་སྙོམས་ཀྱི་ཞབས་ཏོག་བསྒྲུབ་རྒྱུ་དེ་ཡང་མཚམས་བཞག། གནས་ཚུལ་དེ་མཉན་ཡོད་ན་བཞུགས་པའི་ཉན་ཐོས་ཀུན་དགའ་བོས་ཐོས་ཤིང་། སྐབས་དེར་དབྱར་གནས་ཀྱི་མཇུག་ཏུའང་སླེབས་འདུག་པས་ཁོང་གི་བསམ་པར། ཁོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ་མཉན་ཡོད་ཀྱི་གནད་ཡོད་མི་སྣས་གཙོས། ས་ཕྱོགས་གང་ས་ན་ཡོད་པའི་ཡུལ་མི་ཀུན་གྱིས་མགོན་པོ་ཁྱེད་ཀྱི་གསུང་གི་གདམས་པ་ལ་རེ་འདོད་ཆེན་པོའི་སྒོ་ནས་སྒུག་འདུག་ཅེས་གནས་ཚུལ་སྙན་སེང་ཞུ་རྒྱུའི་ཐུགས་ཐག་བཅད། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ལ་ཨུ་ཚུགས་ཀྱིས་ཞུ་བ་ཕུལ་བས་ཁོང་མཉན་ཡོད་དུ་ཕེབས་ཏེ་དུས་ཡུན་ཅུང་ཙམ་ཕྱིན་རྗེས། སྔར་འཁྲུག་རྩོད་སློང་མཁན་གྱི་དགེ་འདུན་པ་རྣམས་ཁོང་གི་ཞབས་ལ་གཏུགས་ཏེ་སྔར་བྱས་ལ་དགོངས་དག་གི་བཟོད་གསོལ་ཞུས་པས། ཁོང་གིས་ཀོ་སམ་བི་ཡི་འཁྲུག་རྩོད་ཀྱི་བྱུང་བ་ལ་བརྟེན་ནས་དེའི་སྐོར་གྱི་གསུང་གི་གདམས་པ་འདི་ལྟར་སྩལ། དོ་བདག་རང་ཉིད་ཀྱིས་མཁས་ཤིང་མཛངས་ལ་རྣམ་དཔྱོད་ཀྱིས་ཕྱུག་པའི་མི་སྣ་དག་དང་ལྷན། འགྲོགས་འདྲིས་བྱེད་དགོས་པ་ལས་བླུན་ཞིང་ལྐུགས་པ་དང་ལྷན་དུ་འབྲེལ་འདྲིས་བྱེད་ག་ལ་རུང་། གལ་སྲིད་མཆེད་གྲོགས་ཚུལ་དང་མཐུན་པ་རེ་མ་རྙེད་ཚེ་སྡིག་གྲོགས་དང་འགྲོགས་པ་ལས་རང་ཉིད་གཅིག་པུར་སྡོད་པ་དེ་ཡང་ཐབས་ལམ་ཞིག་ཡིན། ཞེས་སོགས་གསུང་གི་གདམས་པ་མང་དུ་སྩལ་ལོ། 53་པ། ཉེ་བར་འཁོར། བཅོམ་ལྡན་འདས་ཀྱིས་ཆོས་ལུགས་གཞན་གྱི་སློབ་དཔོན་རྣམས་ལ་དགོངས་པ་བཞེས་སྟངས། ཉེ་བར་འཁོར་ནི་སངས་རྒྱས་ཆོས་ལུགས་ལས་ཐ་དད་དུ་གྱུར་བའི་སློབ་དཔོན། ནི་གན་ཐ་ན་ཐི་པི་ཏ་ཞེས་བྱ་བ་དེའི་ཕུལ་བྱུང་གི་སློབ་མ་ཞིག་སྟེ། འབྱོར་ཕྱུག་རབ་ཏུ་རྒྱས་པའི་ཁྱིམ་བདག་ཅིག་ཀྱང་ཡིན། མ་ཟད་ཁོང་ནི་ཆོས་ཀྱི་བགྲོ་གླེང་གི་རྩོད་པ་བྱེད་རྒྱུར་ཧ་ཅང་གི་མཁྱེན་རྒྱ་ཡངས་པར་བརྟེན། ཉིན་ཞིག་རང་གི་སློབ་དཔོན་གྱིས་ཁོང་ལ་སྨྲས་པ། ཁྱེད་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་དུ་ཕྱིན་ཏེ། ཁོང་གིས་གསུངས་པའི་ལས་རྒྱུ་འབྲས་ཀྱི་སྐོར་གྱི་གནད་དོན་འགའ་ཞིག་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་རྩོད་པས་ཕམ་པར་བྱོས་ཤིག་ཅེས་བཀའ་ཕེབས། སངས་རྒྱས་བཅོམ་ལྡན་འདས་དང་ཉེ་བར་འཁོར་རྣམ་གཉིས་ཀྱིས་དུས་ཡུན་རིང་བོའི་བར་ཆོས་ཀྱི་བགྲོ་གླེང་མཛད་མཐར། ཉེ་བར་འཁོར་གྱིས་གཞི་ནས་རང་གི་སློབ་དཔོན་གྱི་ལྟ་གྲུབ་དེ་དག་ནོར་བ་ཡིན་པ་ཤེས་ཤིང་། སངས་རྒྱས་ཀྱི་ཆོས་ཚུལ་ལ་ངེས་པ་རྙེད་དེ། སངས་རྒྱས་ཀྱི་གདམས་ངག་དེས་ཁོང་གི་ཐུགས་ཡིད་རབ་ཏུ་འཕྲོག་པ་ན། དེ་མ་ཐག་སངས་རྒྱས་བཅོམ་ལྡན་འདས་ལ་ཁོ་བོ་སངས་རྒྱས་ཀྱི་རྗེས་འཇུག་ཏུ་ཞལ་གྱིས་བཞེས་རོགས་གནང་ཞེས་ཞུ་བ་ཕུལ་བར་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཡ་ཉེ་བར་འཁོར། ཁྱེད་ནི་གྲགས་པའི་སྙན་པ་རབ་ཏུ་རྒྱས་པའི་མི་སྣ་གལ་ཆེན་ཞིག་ཡིན་སྟབས་ཁྱེད་ཀྱིས་ངེད་ལ་དགའ་གུས་ཡོད་པའམ། ཡང་ན་ཁྱེད་ཀྱི་ཚོར་སྣང་སྐྱེན་པོ་དེའི་དབང་གིས་རང་ཉིད་ཀྱི་ཆོས་ལུགས་བསྒྱུར་ན་ག་ལ་རུང་། དེས་ན་ཁྱེད་ཀྱིས་ངའི་རྗེས་འཇུག་བྱེད་ཀྱི་ཐག་གཅོད་མ་གནང་གོང་བློ་སྒོ་ཡངས་མོར་བྱས་ཏེ་ངའི་ཆོས་ཚུལ་ལ་བརྟག་དཔྱད་མཐིལ་ཕྱིན་པར་གྱིས་ཤིག་ཅེས་གསུངས་པ་ན། ཉེ་བར་འཁོར་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་གདམས་པ་དེ་ལ་ངོ་མཚར་བླ་ན་མེད་པ་སྐྱེས་སོ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་གུ་ཡངས་ལ་རང་དབང་ལྡན་པའི་དགོངས་པ་བཞེས་སྟངས་དེས་ཉེ་བར་འཁོར་གྱི་ཡིད་སེམས་སྔར་ལས་ཀྱང་འགུལ་བར་གྱུར་ཏེ་ན་རེ། ཀྱེ་བདག་ཉིད་ཆེན་པོ་ལགས། ཁྱེད་ཀྱིས་ང་ལ་བློ་གཟུ་བོར་གནས་པའི་སྒོ་ནས་བསམ་གཞིག་གྱིས་ཤིག་ཅེས་པའི་བསླབ་ཚིག་འདི་ནི་ཅི་འདྲའི་ངོ་མཚར་ཞིང་རྨད་དུ་བྱུང་བ་ཞིག་རེད་ཨང་། གལ་སྲིད་ཆོས་ཀྱི་སློབ་དཔོན་གཞན་དག་ཅིག་ཡིན་ཚེ་ཐེ་ཚོམ་མེད་པའི་ཐོག་ནས་ཞལ་བཞེས་གནང་གི་རེད་ལ། གྲོང་ཁྱེར་གྱི་སྲང་ལམ་དག་ནས་གཟབ་རྒྱས་ཀྱི་སྣེ་ལེན་བྱེད་བཞིན། དེ་རིང་གི་འབྱོར་ཕྱུག་ལྡན་པའི་ཁྱིམ་བདག་འདི་དང་འདི་ཞེས་བྱ་བས་རང་གི་ཕ་མེས་ཀྱི་ཆོས་ལུགས་རྒྱབ་ཏུ་གཡུགས་ཏེ་ངའི་ཆོས་སྒོར་ཞུགས་སོང་ཞེས་ཁྱབ་བསྒྲགས་དང་བཅས་བསུ་བ་བྱེད་ཀྱི་རེད། མགོན་པོ་ལགས། དེས་ན་ཁྱེད་ཀྱི་བསླབ་ཚིག་དེ་ཡིས་ངའི་ཡིད་དབང་རབ་ཏུ་འཕྲོག་པ་ཡིན་པས། གུས་པ་མགོན་པོ་ཉིད་ཀྱི་རྗེས་འཇུག་གི་གྲས་སུ་ཞལ་གྱིས་བཞེས་རོགས་གནང་ཞེས་ཞུས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ཁྱིམ་པའི་རྗེས་འཇུག་ཏུ་རྗེས་སུ་བཟུང་ཞིང་གསུང་གི་གདམས་པའང་མང་དུ་སྩལ་ཏེ་ན་རེ། ཉེ་བར་འཁོར། ད་ནི་ཁྱེད་ཉིད་ངའི་རྗེས་འཇུག་ཏུ་གྱུར་པ་ཡིན་པས་བྱམས་སྙིང་རྗེ་དང་བཟོད་བསྲན་སོགས་ཉམས་སུ་ལོངས་ཤིག། འོན་ཀྱང་རང་གི་དེ་སྔོན་གྱི་སློབ་དཔོན་དག་ད་དུང་ཁྱེད་ཀྱི་རོགས་རམ་རྒྱབ་སྐྱོར་ལ་བརྟེན་ཡོད་སྟབས། ཞབས་ཏོག་བསོད་སྙོམས་འབུལ་རྒྱུ་སོགས་སྔར་རྒྱུན་བཞིན་མུ་མཐུད་དུ་འབུལ་དགོས་པ་རེད། ཁྱོད་ཀྱིས་ཁོང་ཚོ་སྣང་མེད་དུ་བཞག་སྟེ་སྔར་མུས་ཀྱི་རྒྱབ་སྐྱོར་རོགས་རམ་དག་ཕྱིར་འཐེན་བྱས་ན་མི་རུང་བ་ཡིན། ཞེས་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ལ་དགའ་གུས་ཡོད་པའི་ཚོར་སྣང་ཙམ་རྒྱུ་མཚན་དུ་བྱས་ཏེ་ཁོང་གི་རྗེས་སུ་འབྲང་བ་མ་ཡིན་པར། ཁོང་གི་ཆེས་གུ་ཡངས་ཀྱི་དགོངས་ཚུལ་དང་བཟོད་བསྲན་སོགས་ཀྱི་བསླབ་ཚིག་དེ་གཙང་ཞིང་དྭངས་པའི་ལོ་རྒྱུས་ཀྱི་བརྒྱུད་རིམ་ཞིག་གི་ཁྲོད་ནང་པའི་ཆོས་ལུགས་འདི་དར་ཞིང་རྒྱས་པ་མ་གཏོགས། ནང་པའི་ཆོས་ལ་ཞེན་ཁོག་བྱས་ཏེ་མི་མང་ལ་འཇིགས་རྔམ་གྱི་སྒོ་ནས་ཁྲིམས་ཆད་དང་མནར་གཅོད་བྱེད་བཞིན་བཙན་དབང་གིས་ནང་ཆོས་ཁས་ལེན་བྱེད་དུ་བཅུག་པ་ཞིག་ག་ལ་ཡིན། དེས་ན་ནང་པ་སངས་རྒྱས་པ་ནི་གཙོ་བོ་མཐུན་སྒྲིལ་དང་ལག་རྩལ་སོགས་ཀྱི་སྒོ་ནས་ཞི་བདེ་བསྐྲུན་ཏེ་དར་ཞིང་རྒྱས་པར་གྱུར་ཏོ།